Welcome to my YouTube channel. ཨ་ནི་ངའི་མིང་ལ་བསྟན་འཛིན་ནོར་སྒྲོན་ལབ་ཀྱི་ཡོད། ཨ་ནི་ད་རིང་ང་ཡུ་ཊུབ་གི་བི་ཌི་ཡོ་བཟོ་ཡག་ཐེངས་མ་དང་པོ་ཡིན་ར། ཨ་ནི་ཚང་མ་ཡག་པོ་ཆགས་མེད་ན་དགོངས་དག་ལབ་ཡ་ད། ཨ་ནི་གལ་སྲིད་མ་འོངས་པ་ལ་ང་ཡར་རྒྱས་བཏང་ཡག་གི་བསམ་བློ་ཡོད། སོ་ཨ་ནི་ད་རིང་ང་ག་རེ་བྱས་ལབ་ན་ད་ར་ང་ཚོ་ཁ་སང་ཁེ་ཉིན་མོ་གཟའ་པ་སངས་ལ་དྲུག་པ་ཚེས་བཞི་རེད་དོ། ང་ཚོ་གུང་སེང་རེད་ད་ར། དྲུག་པ་ཚེས་བཞི་ཡིན་དུས་ང་ཚོ་པི་ལན་ངས་ནི་པི་ལན་ཡོད་མ་རེད། ཡོད་མའི་སོར་འགྲོ་ཡ་ཡིན་ལབ་ནི་ཡོད། ང་པཱ་ལགས་ཨ་མ་ལགས་མའི་སོར་འགྲོ་ཡིན་ད་ར། ཨ་ནི་འོན་དུས་ང་ཚོ་ཤོ་པིང་དེ་ཕྱིན་ད། ཨ་ནི་འོན་དུས་ཚོ་གང་ག་ཕྱིན་མིན་ངས་ཁྱོད་ཚོར་སྟོན་དགོས་བསམ་སོང་། སོ་ཨ་ནི་ let's get started. ཡ་དང་པོ་ཉིད་ལ་ཡ་ཅ་ལག་ཆུང་ཆུང་ཆུང་བ་སྟོན་ར། ཅ་ལག་དང་པོ་ཅ་ལག་ག་ཉོས་ཡིན་ལབ་ན་ད་ར། First thing ཅ་ལག་འདི་ཉོས་ཡིན་ད། ཨིར་རིང་ཅིག་དོ། H&M ནས་ཉོས་ཡིན་ད་ར། འདི་ཨིར་རིང་འདི་ལ་ཡ་སྒོར་མོ་799རེད་ཤག་དངོས་གནས་ཡ། ད་ག་ཅ་ལག་ཁ་ཤས་ཅིག་སེལ་ལ་འགྲོ་བསྡད་ཤག H&M ནང་ཅ་ལག་ཁ་ཤས་ཁ་ཤས་ཅིག་འདི་སེལ་རེད་ཤག་ཨམ་ཅོག་དེ་ཡ་ཞིམ་དེ་ཡ། ཨམ་ཅོག་དེ་ཡ་གཉིས་འདུག་ད་ར། ཨ་ནི་འོན་འདི་ང་སྒོར་མོ་ག་ཚོད་སྤྲད་ཡིན་ན་ན་ད་ར། 149ལ་རག་སོང་། ང་དེ་ཡོད་ན་འགྲོ་ངས་ཁྱོད་ཚོ་ང་དེ་རེད་ད་ར། ཆེ་ཅིག་ཡོད། ཅ་ལག་གཅིག་ཆ་ས་ནི་ཅ་ལག་གཉིས་པ་དེ་ག་ཉོས་ཡིན་ལབ་ན་ད་ར། H&M ནས་ཡོད་ནེལ་པོ་ལིཤ་གཉིས་ཉོས་ད། ནེལ་པོ་ལིཤ་སྙིང་རྗེ་མོ་ཀ་ལར་གཉིས་ཀ་ཡོད། གཅིག་ཀ་ལར་ལྗང་གུ་ལའིཊ་རེད། ཨ་ནི་གཅིག་ཀ་ལར་དཀར་པོ་རེད་ད་ར། ཨ་ནི་རྒྱ་གར་དེ་ག་ལ་ལབ་དགོས། རྒྱ་གར་ནང་ལ་ཡོད་ཐེངས་མ་དང་པོ་H&M གི་ནེལ་པོ་ལིཤ་དེ་ཐོན་རེད་ལབ་སོང་ཡོད། ཨ་ནི་འོན་དེ་ང་ཉོས་ཡིན་ད་ར། ད་ག་འདྲས་འདུག་ལྟ་བསམ། ད་གཅིག་ལ་ཡོད་སྒོར་མོ་299འདུག་ད་ར། 299གཅིག་ལ་ད་སྒོར་མོ་300་300རོ་རེད་ཤག་ང་གང་བྱུས་ལབ་ན་ད་ཀ་ལར་ལྗང་གུ་ལའིཊ་དེ་བྱུས་ཡོད། སྙིང་རྗེ་མོ་ཐུག་ང་སྣང་བ་ཡོད་འགྲོ་ས་ད་དེ་གཉིས་ལ། ཨ་ནི་ནེག་སི་ཊི་དེ་ག་བྱུས་ལབ་ན་ད་ར། ནེག་སི་ཊི་དེ་ང་ཧེར་བེན་ཅིག་ཉོས་ཡོད། མེག་སི་ག་རེ་སོ་རི་H&M ནང་། འོན་དེ་ལ་སྒོར་མོ་ཡ་ག་ཚོད་འདུག་ལབ་ན་སྒོར་མོ་100རེད་ཤག་ང་སྣང་བ་འགྲོ་ས་དང་དེ་ལ་ཀ་ལར་འདྲ་མི་འདྲ་འདུག་ཡོད། སེལ་གང་རེད་འདུག་ད་རེད། ད་སྒོར་མོ་100རེད་ཤག་ཨ་ནི་ང་འོན་དེ་གཅིག་ཉོས་ཏེ་བེན་གཅིག་ཉོས་ཡོད། ད་ནེག་སི་ཊི་མ་ཡོད་ང་གང་སྟོན་བསམ་སོང་ན་ད་ར་ངའི་དུག་ལོག་འདི་ཚོ་གཅིག་སྟོན་དགོས་བསམ། དུག་ལོག་དང་པོ་དེ་ང་གང་ཉོས་ཡིན་ལབ་ན་ཤོར་པེན་ཅིག་ཉོས་ཡོད། ཤོར་པེན་སྙིང་རྗེ་མོ་དེ་ཡོད། ནམ་རྒྱུན་འདི་ཕྱི་ལོགས་དུ་འགྲོ་དུས་རོ་གྱོན་ཡ་རེད་འདུག་ད། འདི་བཞིན་དམ་གྱི་ར། འདི་སྙིང་རྗེ་མོ་འདུག་འདི་ཉོས་ཡིན། འདི་ལ་སྒོར་མོ་ག་ཚོད་ལོག་བས། 13299རེད་ཤག་ཨ་ནི་སེལ་འགྲོ་ཅེས་མི་འདུག་ཡོད། སེལ་ཅ་ལག་ཁ་ཤས་ཅིག་ལ་མ་སེལ་མི་འདུག་ཡོད། ང་1299ཉོས་ཡིན་ད་ར། སྙིང་རྗེ་མོ་མཐོང་སོང་ང་། འདི་གཅིག་ཆ་ས། གཉིས་པ་དེ་ལ་ང་ཤོར་པེན་འདི་ཉོས་ཡོད། འདི་ཡོད་ལག་པ་རེ་ཅོག་རེ་ཡོད་སྐྱིད་པོ་འདུག་ཏབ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 ་ཅིག་ཡོད། འོ་འདི་རེད་འདུག་ད། འོ་འདི་H&M ནས་ཉོས་ཡིན། འདི་ལ་སྒོར་མོ་ག་ཚོད་འདུག་ལབ་བས། 799རེད་ཤག་དེ་799རེད་འདུག་ད་ར། ཨ་ནི་ང་འདི་ཡོད་ན་འགྲོ་ས་ད་ར། ཨ་ནི་འོ་འདི་འདི་ཉོས་ཡིན་ད། གཉིས་ཆ་ས། ཨ་ནི་ next one is ད་ང་འདི་ད་ཡོད་ན་འགྲོ་ས་ཡོད། ང་དང་པོ་འཛུལ་ཐོག་ར་ང་འདི་ཡོད་ན་འགྲོ་མཐོང་ས་ད། འདི་ཡོད་སྒོར་མོ་ག་ཚོད་འདུག་ལབ་བ་འདི་ལ། 799རེད་འདུག་ད་ར། འདི་སྙིང་རྗེ་མོ་ཞིག་འདི་སྙིང་རྗེ་མོ་ད། ང་འདི་ན་འགྲོ་ས་ད་ར། ཀ་ལར་བི་ནས་སྙིང་རྗེ་མོ་འདུག་པིང་ལའིཊ་འདུག་འདི། ཨ་ནི་འདི་ལ་སྒོར་མོ་ག་ཚོད་སྤྲད་ཡིན་ལབ་བས། འདི་ལ་སྒོར་མོ་799སྤྲད་ཡིན་ཡོད། འདི་སྙིང་རྗེ་མོ་མཐོང་སོང་། So next one is འདི་རེད་ད། འདི་པི་སྙིང་རྗེ་མོ་འདུག་ཡོད། ཀ་ལར་པིང་ཆེ་ས། ཨ་ནི་པིང་ག་ལ་དཀར་པོ་ཐོར་སྐྱོར་འདུག་མི་འདུག་འདི་ག་ཁ་བྲིས་འདུག Metallica ལ་བྲིས་འདུག་ད་ར། And Justice for All ལ་བྲིས་ཤག་ང་འདི་སྙིང་རྗེ་མོ་དཔེ་མཐོང་སོང་། རྒྱབ་ལོགས་ལ་པི་ནི་ཡི་གེ་འདུག་ཨ་ནི་འདི་པི་ནི་H&M ནས་ཉོས་ཡོད། འདི་ལ་སྒོར་མོ་ག་ཚོད་སྤྲད་ཡིན་ལབ་བས། 1299སྤྲད་ཡིན་ད། འདི་ཡོད་སྙིང་རྗེ་མོ་མཐོང་སོང་། ངས་གྱོན་གཏོང་མཁན་ཚང་མ་ལ་ཡང་། ཏི་ཤར་འདི་སྙིང་རྗེ་མོ་དཔེ་འདུག་ཡོད། འདི་ལུག་ལུག་འདི་ཕི་རི་ཚ་བོ་ཅིག་འདུག་ད་སྐྱིད་པོ་རོ་ཡོད་འདུག་ཡོད། སྟེ་ཕི་རི་འདུག་ཡོང་ད། སྐྱིད་པོ་རོ་ཞིག་འདུག་ད་གསུམ་པ་དེ་ལ་ག་ཉོས་ཡིན་ལབ་བས། ཨི་ནར་ཅིག་ཉོས་ཡིན་ད་ར། ཡ་ཨི་ནར་དེ་ཡོད་ཨ་འདྲི་རེད་འདུག་ད་ར། དུས་ཁྱོད་འདི་ག་ལ་ཤོར་པེན་གྱོན་ན་རེད་བ་ལ་གང་གྱོན་ན་རེད། འདི་ག་ལ་ཨ་འདྲི་རོ་སུ་ཊར་འགྲོ་ཏབ་ཏབ་ཅིག་གྱོན་ར་སྙིང་རྗེ་མོ་འདུག་ད་ར། ཀ་ལར་ཡོད་ན་འགྲོ་སོང་ང་ཡོད། དེ་པིང་འགྲོ་ཡོད། ད་ང་ཅིག་འོན་ཅི་ཚང་མ་ད་གོས་ཐུང་ཚང་མ་པིང་འགྲོ་རེད་ཤག་འདི་ལ་སྒོར་མོ་ག་ཚོད་སྤྲད་ཡིན་ལབ་བས། འདི་ལ་སྒོར་མོ་299སྤྲད་ཡིན། ཨ་ནི་ཁ་སང་ཅ་ལག་ཡག་པོ་རུ་འདུག་ཡོད། ང་ཅ་ལག་ལྟ་འགྲོ་དུས་ཚང་མ་ང་རང་སྣང་བ་འགྲོ་གི་རུ་འདྲ་རེད་ཤག་འདི་ཤ་ཚ། འདི་ཉོས་ཡིན། ནེག་སི་ཊི་གང་ཉོས་ལབ་ན་འདི་ར། ད་འདི་ཉོས། ང་འདི་ཡོད་སྣང་བ་འགྲོ་སོང་ཡོད། ང་འདི་ཉི་མ་ནི་སྣང་བ་འགྲོ་སོང་ད། ཡིན་ནི་ད་ང་ཉོ་ཡ་ཅིག་རག་མ་སོང་ཡོད། ལོག་ཌའུན་གྱི་བཞིན་ཡོད། ནི་ཁ་སང་ཉོ་བ་འགྲོ་དུས་མི་འདི་དང་པོ་ང་ཨི་ནར་ཅིག་ཉོ་རྩིས་ཡིན་ཡོད། ཨི་ནར་དཀར་པོ་ཅིག་ཉོ་རྩིས་ཡིན། ཨ་ནི་ཊ་རའི་བྱ་འགྲོ་ཡིན་ད་ཏག་ཏག་ང་འདི་མཐོང་སོང་ཡོད། ཨ་ནི་གཞན་པ་དེ་ཕར་བཞག་ཡིན་ད་འདི་ཉོས་ཡོད། ངས་འདི་གྱོན་གཏོང་ཁྱེད་ཚང་མ་ལ། ཏེ། འདི་འོང་ཅི་འདི་ངས་ཡིན་ད་ར། འདི་ལ་སྒོར་མོ་ག་ཚོད་འདུག་ལབ་པ། དངོས་གནས་བྱས་ན་ཡང་799རེད་འདུག་ཡོ། ཨ་ནི་ང་ལ་སེལ་གང་རག་ད་ར་སྒོར་མོ་399གང་རག་དེ་ཡོད་ན་འགྲོ་སོང་ཅུ་ཕུལ་འགྲོ་མི་འདའ། ཨ་ནི་this V neck འགྲོ་ང་སྙིང་རྗེ་མོ་མཐོང་སོང་། So ཨ་ནི་ནེག་སི་དེ་ཡང་འོང་ཅུ་ནག་པོ་ཅིག་ཉོས་ཡིན་ད། ང་ཁ་སང་ཡང་དུག་ལོག་ཡོད་མང་པོ་གནང་འགྲོ་སོང་ཡོ། ཚང་མ་ཡང་ཏག་ཏག་རག་སོང་ང་རང་ལ་གནང་འགྲོ་གི་ཚང་མ། ད་འདི་གཅིག་མིན་ད་སྒོར་མོ་ག་ཚོད་ཅིག་ཡིན་ལོ། སྒོར་མོ་ཡ་999རེད་ཤག H&M ནས་ཉོས་ཡིན་ད་ང་། ཨ་ནི་ང་ཡོད་ན་འགྲོ་སོང་འདི་ལ། ང་ཡང་འོང་ཅུ་པོ་བོད་གྱོན་འདུག་དེ་སྣང་རུ་མཐོང་འདུག་ཨ་ནི་ཁྱོད་ཚང་མ་ལ་གྱོན་གཏོང་ཡོད་འདི། འོང་ཅུ་སྙིང་རྗེ་མོ་འདི་ཡོད། ད་ནེག་སི་ངས་ཅ་ལག་ཞིག་གཏོང་ཡོད། ནེག་སི་ཡང་ང་འོང་ཅུ་ཅིག་ཉོས་ཡོད། ད། H&M ནས་ཉོས་ཡོད་ད་འདི་ཡོད། སྒོར་མོ་ག་ཚོད་ཅིག་ཡིན་ལོག་པས། སྒོར་མོ་799ཅིག་ཡིན་ད། འདི་དཔེ་སྙིང་རྗེ་མོ་ཡོད། ཀ་ལར་དཔེ་ནི་ཡུ་ནིག་ཚ་བོ་འདུག་ཡོད། ཀ་ལར་དམར་པོ་འགྲོ་མི་འདའ། ཨ་ནི་འོང་ཅུ་ཀ་ལར་དམར་པོ་རེད་དེ་སྙིང་སུ་སུ་ནག་འགྲོ་དེ་ཁག་པོ་ད་ང་དེ་ཡོད་ནག་འགྲོ་ས། ཨ་ནི་ཁྱོད་ཚང་མ་ལ་གྱོན་སྟོན་གོ། ད་ནེག་སི་ག་ཉོས་ཡིན་ལོག་པ། ད་ནེག་སི་ང་ཡོད་ང་གོས་ཐུང་རག་ཡོད་ཁག་པོ་བྱས་སོང་ཡོད། ང་H&M ནང་གོས་ཐུང་བལྟས་ཡིན་ད། ནག་འགྲོ་ཅེས་རམ་སོང་ང་འདི་ལ་ནག་འགྲོ་ས་ད་ར་ཡ། ཨ་ནི་གཞན་པ་ནག་འགྲོ་གི་ཅེས་རམ་སོང་ཡོད་གོས་ཐུང་། འགྲམ་འགྲམ་ད་ཝེབ་སའིཊ་ལ་བིན་བལྟས་ཡིན་ད་ར། ར་མ་སོང་ཅིག་རེད། ཨ་ནི་ངས་ད་གོས་ཐུང་འདི་ཉོས་ཡིན་ད། འདི་ཡོད་གོས་ཐུང་འདི་ཡོད་six pocket type འགྲོ་རེད་ཤག་དེ་དེ་ལ་པོ་ཀེཊ་འདུག་ད་ར། གོས་ཐུང་ནག་པོ་ནག་རྐྱང་རེད་ཤག་དེ་དེ་ལ་སྒོར་མོ་ག་ཚོད་སྤྲད་ཡིན་ལབ་པ། དང་པོ་ང་དུག་པོ་ཚང་མ་ཉོས་ཚར་ཡིན་ད། འདི་ཚང་མ་ཉོས་ཡིན་ད་ར་ཡ། ཨ་ནི་ད་ང་གོས་ཐུང་གཞན་པ་ལ་ར་ཡོད་སོང་ཚར་ཡོད་ཚར་འགྲོ་ཡིན་ད་ར་མ་སོང་། ཨ་ནི་ང་འདི་ལ་སི་ཊི་རའི་སི་ཤི། ང་འདི་ཉོས་ཤིག་ཡིན་ད། འདི་ལ་སྒོར་མོ་ག་ཚོད་སྤྲད་ཡིན་ལབ་པ། 1900། སོ་རི། 1499སྤྲད་ཡིན་ཡོ། ང་ད་འདི་ནག་འགྲོ་སོང་ད་གཞན་པ་ཚིག་ནར་ད་ར། འདི་སྙིང་རྗེ་མོ། འདི་ས། དེ་འདི་གཅིག་རྫོགས་ད་ར་ཡ། བྷ་སི་ཀེཊ་དེ་བེག་དེ་རྫོགས་ད་ར། ད་ང་ཡོ་ག་ཉོས་ལབ་པ་ནེག་སི་ལ་ཡོ། མེག་སི་ནས་ཡོ་རྫ་མ་གཅིག་ཉོས་ཡོ། དེ། རྫ་མ་དེ་ཡོད་སྙིང་རྗེ་མོ་མཐོང་སོང་ང་ཡོ། ཀ་ལར་དཔེ་ནི་དེ་སེར་པོ་འགྲོ་མི་འདའ། ཀ་ལར་དེ་སྙིང་རྗེ་མོ་མཐོང་སོང་ད། དེ་མ་འདྲ་བ་འགྲོ་མཐོང་ཡ་ཅོ། ནི་འོ་འདི་ཉོས་ཡིན་ར། དེ་ལོང་སི་ཀར་རེད་འདུག་ད་ར། ནི། འདི་མེག་སི་ནས་ཉོས་ཡོད། སྒོར་མོ་ག་ཚོད་སྤྲད་ཡིན་ལབ་པ་འདི་ལ། 999སྤྲད་ཡིན་ད། འདི་མེག་སི་ནས་ཉོས་ཡོད། འདི་ང་སྙིང་རྗེ་མོ་མཐོང་སོང་། ནེག་སི་དེ་ལ་ཡོད། ད་འདི་ཡོད་ག་ནས་ཉོས་ལབ་པ། འདི་ལའིཕ་སི་ཊའིལ་ནས་ཉོས་ཡོད། འདི་དཔེ་ནི་སི་ཀར་རེད་ད་ར། ལའིཕ་སི་ཊའིལ་ནང་འདྲ་མི་འདྲ་འདུག་ཀམ་ནི། འདི་ཡོད་གང་ག་ཅིག་ལབ་པ། ཇིན་ཇར་ལབ་དེ་རེད་འདུག་ད་ར། ད་འདི་ལོང་སི་ཀར་རེད་ཡོད། སི་ཀིན་ཊའིཊ་ག་ཅིག་མི་འདའ། འོ་འདི་ལ་སྒོར་མོ་ག་ཚོད་སྤྲད་ཡིན་ལབ་པ་ཡང་། འདི་ལ་དཔེ་ནི་ཡོད་སྒོར་མོ་999རེད་ཤག་ཨ་ནི་འདིའི་རྫ་མ་འདི་ལ་ང་སྙིང་རྗེ་མོ་དཔེ་མཐོང་སོང་ད། ང་རང་ཏག་ཏག་རེད་ཤག་འོ་འདི་ཉོས་ཡིན་ད་ར། ནེག་སི་ལ། ད་ང་ཡ་གོས་ཐུང་ཉོ་ག་འགྲོ་ཡིན་ན་ནི་ཡོ་ང་ཤོ་རུམ་གཞན་པ་ཅིག་ནང་འཛུལ་ཡིན་ད་ར། འཛུལ་བ་ལམ་སང་ང་འོང་ཇུ་འདི་མཐོང་སོང་ད། ལམ་སང་མིག་ཟུག་གས་ཇོ་སྙིང་རྗེ་མོ་མཐོང་སོང་ད་ར། འདི་སྒོར་མོ་ག་ཚོད་སྤྲད་ཡིན་ལབ་པ། འདི་ཡོ། སྙིང་རྗེ་མོ་འདི་སྟ་ཡིན་ཏོ། འདི་ཡོ་དེ། ཀོ་ལར་ཡོད་རྒྱུ་འགྲོ་མི་འདའ། ཨ་ནི་ཕུལ་ཆ་ས། ཨ་ནི་འདི་ཕོར་མལ་ཚ་དོ་འདུག་ད། ཧར་འདི་ནོན་འགྲོ་ཅིག་རེད། NUON ལབ་ཅིག་འདུག་ད། ང་འདི་ག་ནས་ཉོས་ན་ཝེབ་སའིཊ་ནས་ལེན་འདི་ར། འདི་སྒོར་མོ་ག་ཚོད་ལབ་པ། 699། འདི་ངས་གྱོན་གཏོང་མཁན་ཚང་མ་ལ། དེ། འོང་ཇུ་དེ་ཨེ་འགྲོ་ཤི་འདུག་དེ་ཀོ་ལར་འགྲོ་ཤི་ས། འདི་སྙིང་རྗེ་མོ་མཐོང་སོང་ཕུལ། འདི་ལ་སྒོར་མོ་ག་ཚོད་འདུག 699རེད། ནི་ད་ངས་ཅིག་དུག་པོ་ཚང་མ་རྫོགས་སོང་། ད་ག་རང་ཡིན། ཚང་མ་ལོ། འདི་བི་ཌིའོ་འདི་ལ་བརྙན་ཐུང་འདི་ལ་མཉེས་པོ་བྱུང་ཡོད་ན་ཚང་མ་ལོ་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་གནང་། མཉམ་དུ་ལའིཀ་ཤེར་ཀོ་མེན་ཊི། མཇུག་མ་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་ཐུགས་རྗེ་གནང་།